ངའི་མིང་ལ་བསྟན་འཛིན་རྒྱལ་མཚན། ངའི་རོགས་པ་མིང་ལ་རྒྱལ་སྒོ་བསོད་ནམས་ཡིན། ང་རང་གཉིས་ད་ལྟ་བརྙན་ཐུང་བཟོ་ཡས་ཅིག་གི་འཆར་གཞི་དང་པོ་སླེབས་དུས་སྐབས་སུ་ལ་དངོས་གནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཞེ་དྲག་མི་འདུག་སྐབས་སུ་ལ་ཨ་ནི། སེམས་ནང་ལོགས་ལ་དངངས་སྐྲག་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་ཡོང་གི་རེད་ལབ་དྲི་བ་བརྗོད་རོགས། དེ་ལས་སུ་ཡིན་ནའི་ལས་ང་གཉིས་ཀྱིས་དེ་ཚང་མ་གདོང་ལེན་བྱས་ནས་ཨ་ནི་ང་གཉིས་འདུག་བྱས་ནས་འགོ་བཙུགས་པ་ཡིན། ཨ་ནི་འགོ་བཙུགས་དུས་སྐབས་སུ་ལ་ཨ་ནི་ག་ལེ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 ་ང་རང་ཚོ་གི་ཚང་མས་ཀྱིས་ང་ཚོ་ལ་མུ་མཐུད་ནས་ཨ་ནི་འདུག་བྱས་ནས་ཀ་མེན་ཡག་པོ་དང་ཨ་ནི་ཅིག་ཚིག་ཡག་པོ་དེ་འདྲ་བྲིས་པའི་རྐྱེན་གྱིས་དེ་ཚོ་དེ་ང་རང་གཉིས་ལ་ད་བུ་སབ་འགྲོ་ཅིག་ཆགས་སོང་། ང་རང་ཚོ་ལའིབ་ལ་ཅིག་ཡོད་རེད་བ། ཅིག་གི་སེམས་ཤུགས་ད་དུང་སེམས་ཤུགས་འཕར་ནས་ཨ་ནི་མུ་མཐུད་ནས་བཟོ་ཡས་ཀྱི་ད་ལྟ་དེ་འཆར་གཞི་མང་པོ་བཟོས་ཡོད། ཨ་ནི་ང་རང་ཚོ་ཚང་མ་མི་སུ་འདྲ་ཅིག་ཡིན་ནའི་ག་དུས་ཡིན་ནའི་སོ་སོའི་མི་ཚེའི་ནང་ལོགས་ལ་ང་བྱེད་ཐུབ་རེད་ལབ་ཡས་ཅིག་དྲི་བ་བརྗོད་རོགས། འདི་ཕར་ཟུར་ལ་བཞག་ནས་ང་བྱེད་ཐུབ་རེད། ང་བྱེད་ཐུབ་པ་བྱེད་ཡས་ཡིན་ལབ་ཡས་ཅིག་ཡོད་རེད་བ། འདི་སེམས་པའི་ནང་ལོགས་ལ་ཤུགས་ཆེན་པོ་ཅིག་སླེབས་ཐུབ་པ་ཡིན་ན་ཨ་ནི་ལས་ཀ་ག་རེ་ཡིན་ནའི་ངས་ཁག་པོ་ཡོད་རེད་བསམ་གི་མི་འདུག་སོང་ཙང་ང་རང་གཉིས་ལ་ད་ལྟའི་ཆ་ལ་སབ་སི་ཀ་རའི་བར་500་འདུག་སེ་ལོངས་ཐུབ་ཡས་འདི་ངས་ཀྱི་ཁྱོད་རང་ཚོ་ཚང་མས་ཀྱི་བཀའ་དྲིན་རེད་བསམ་གི་འདུག་ང་རང་གཉིས་ཀྱི་ཞེ་པོ་ཞེ་པོ་འཇོན་བཞག་རྒྱུ་དེ་འདྲས་རེད། ངས་གཅིག་པོ་བསམ་གི་མི་འདུག་ང་རང་གཉིས་ཀྱིས་བཟོས་པ་ཡིན་ནའི་མང་ནས་ཞེ་དྲག་གི་ཡ་ལན་མ་བྱས་པ་ཡིན་ན་ཨ་ནི་འདི་ལག་པ་གཅིག་བརྡབ་སྐྱོར་འདྲ་བོ་ཆགས་ཀྱི་རེད་བ། འདི་སོང་ཙང་ད་ལྟ་སབ་སི་ཀ་རའི་བར་500་ཐམ་པ་འདུག་ལོངས་ནས་ད་འདི་ཡར་རྒྱས་འགྲོ་གི་འདུག་འདི་ཚང་མ་ཁྱོད་རང་ཚོ་གི་བཀའ་དྲིན་རེད། ཨ་ནི་ངའི་སེམས་པའི་གཏིང་ནས་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན་ཚང་མ་ལོ་ལ། སོ་སོའི་ལས་ཀ་ག་རེ་བྱེད་པ་ཡིན་ནའི་སེམས་ཤུགས་མ་ཆག་པ་བྱས་མུ་མཐུད་ནས་ཨ་ནི་འདིའི་སྒང་ལ་འགྲོ་ཐུབ་པ་ཡིན་ན་དངོས་གནས་ཉི་མ་གཅིག་ཨ་ནི་དཀའ་ལས་རྒྱག་རྒྱུ་གི་འབྲས་བུ་ཐོན་གྱི་རེད་ངས་བསམ་གྱི་འདུག་ཨ་ནི་ང་རང་ཡིན་ན་ཡང་དམིགས་ཡུལ་མཐོ་པོ་ཟིན་ཡོད། སུ་ཡིན་ནའི་དམིགས་ཡུལ་མཐོ་པོ་ཟིན་ཡ་འདི་གལ་ཆེན་པོ་རེད། དམིགས་ཡུལ་མཐོ་པོ་ཟིན་ཡ་གཅིག་པུ་མ་ཡིན་པར་དམིགས་ཡུལ་དེའི་སྒང་ལ་གོམ་པ་བརྒྱབ་ནས་མུ་མཐུད་ནས་མ་ཆད་པ་ལམ་ཁ་ལ་དཀའ་ངལ་དང་ག་རེ་འཕྲད་པ་ཡིན་ནའི་གདོང་ལེན་བྱས་ནས་ཕྱིན་པ་ཡིན་ན་ཉི་མ་གཅིག་དངོས་གནས་ཁྱོད་རང་གི་དམིགས་ཡུལ་ཟིན་རྒྱུ་དེ་ལ་ཨ་ནི་ས་ཆ་དེ་ལ་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་སེམས་ཤུགས་མ་ཆག་རོགས་བྱེད། Never give up, no matter what is going on. Thank you, free Tibet.